ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་སྤྱི་ཟླ་9པའི་ཚེས་པ་11རེས་གཟའ་ལྷག་པ་ཉིན་གྱི་ཞོགས་པ། ཌལ་ཧོ་སིའི་ལྷ་ཚོགས་དང་བོད་ཀྱི་རྒྱལ་ས་ལྷ་སའི་ཐིམ་ཕུག་རྫོང་ཁག་ད་ནང་བཞིན་བོད་ཀྱི་བུད་མེད་ལྷན་ཚོགས་བཅས་ཀྱིས་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་སོང་། ང་ཚོས་གོ་སྐབས་དེ་དང་བསྟུན་ནས་བརྟན་བཞུགས་གོ་སྒྲིག་བྱེད་མཁན་དང་བརྟན་བཞུགས་ལ་བཅར་མཁན་མི་མང་ཁག་ཅིག་ལ་བརྟན་བཞུགས་ག་རེའི་ཐོག་ཕུལ་ཡོད་པ་དང་མི་མང་ག་ཚོད་ཕེབས་ཡོད་མེད། དེ་བཞིན་བརྟན་བཞུགས་ག་འདྲ་བྱུང་ཡོད་མེད་སོགས་ཀྱི་ཐོག་ལ་བཅར་འདྲི་ཐུང་ངུ་ཞིག་བྱ་རྒྱུ་ཡིན། ཐོག་མ་དེ་ལ་ཌལ་ཧོ་སི་སློབ་ཟུར་ཐུན་མོང་ནས་རེད་བ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི། བོད་ཕྱི་ནང་གཉིས་ལ་ཞུ་ཡོད། བོད་མི་ཚོ་ལ། ཨ་ནི་དེ་རིང་ང་ཚོ་བརྟན་བཞུགས་འདི་ལོ་མང་པོ་ཅིག་སྔོན་ནས་གྲ་སྒྲིག་བྱས་རེད། ནས་ད་གྲ་སྒྲིག་བྱེད་དུས་བ་ནས་ཨ་ནི་ས་ཆ་ག་བ་ག་ས་ལ་ད་ང་ཚོ་འདི་སློབ་ཟུར་ཚང་མ་ཁ་འཐོར་བསྡད་རེད་བ། འདི་གི་ཏིས་ཅིག་ད་ང་ཚོ་ཕར་ཚུར་ཡར་མར་སྐད་ཆ་ད་བརྟན་བཞུགས་ཕུལ་ཡ་ལ་ཏིས་དཀའ་ལས་རྒྱག་དགོས་རེད་བ། འོ་དེ་འདྲ་བྱས་བྱས་ནས་ཡར་མར་སྐད་ཆ་བཤད་བྱས་བྱས་མཐའ་མའི་མཐའ་དོན་དེ་ལ་ད་དེ་རིང་བརྟན་བཞུགས་དངོས་གཞིའི་ཉིན་མོ་དེ་ལ་ད་སྤྱན་རས་གཟིགས་དངོས་གནས་སྐུ་གཟུགས་གསལ་ཐང་ད་ཁོ་ར་ཧང་སང་ཡི་སྐུ་གཟུགས་ཡག་པོ་འདུག་བ། འདི་ལ་ང་ཚོ་ཌལ་ཧོ་སི་སློབ་ཟུར་ཚང་མས་ཀྱི་དཔེ་དགའ་བོ་བྱུང་། གལ་ཆེ་ཤོས་དེ་ལ་ད་ངས་ག་རེ་ཞུ་ཡ་ཟེར་ན། དེ་རིང་ང་ཚོ་ཚོགས་པ་གསུམ་མཉམ་རུབ་ཡོད་རེད་བ། དེ་ན་ལྷ་ས་ག་རེ་ཞུ་རེད། ལྷ་ས་རྫོང་ཁག་བརྒྱད་ཡོད་རེད། ལྷ་ས་ཐིམ་ཕུག་རྫོང་ཁག་བརྒྱད་དང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ང་ཚོ་ཚོགས་པ་གསུམ་མཉམ་དུ་ཡོད་དུས་ནི་ཚང་མས་ཀྱི་ད་ང་ཚོ་དང་པོ་འགོ་བཙུགས་དུས་ཁོ་ར་ནས་དཔེ་མཉམ་དུ་བྱས་བྱས་ད་བླ་མ་དང་སློབ་མའི་གི་དམ་ཚིག་བྱས་བྱས་ང་ཚོ་ཚོགས་པ་གསུམ་ཧང་སང་ཡས་ཀྱི་ད་ང་ཚོ་དེ་འདྲའི་ཚོགས་པ་གསུམ་ནང་ལ་ཕར་ཚུར་ཚིག་གཅིག་བཤད་མེད། ཚང་མས་ངུ་དུས་མཉམ་དུ་རང་བྱས་བྱས་དེ་ཧང་སང་ཡས་ཀྱི་ཡག་པོ་བྱུང་ཟེར་བ། ད་ལྟ་ཕལ་ཆེར་ངས་དེ་འདྲའི་ད་ལྟ་བར་དུ་བརྟན་བཞུགས་ཕུལ་མཁན་མང་པོ་ཞིག་ཡོད་རེད། དེ་འདྲའི་ཚོགས་པ་གསུམ་ཁ་འགྲིག་པོ་དེ་འདྲ་ངས་མཐོང་མ་མྱོང་། ང་རང་གི་ཐོག་ནས། དེ་བྱས་ཙང་ད་དེ་རིང་ཁོ་རང་དངོས་གནས་ཧང་སང་ཡག་པོ་བྱུང་སོང་། ཨ་ནི་ང་རང་ཚོ་ཌལ་ཧོ་སི་སློབ་ཟུར་ཡིན་ནི་རེད་བ། རྒྱལ་ཁབ་དགུ་ནས་ཡོད། དཔེར་ན་ཆ་བཞག་ན་ཁེ་ན་ཌ། ཨ་རི། ཨ་ནི་སུད་སི། སྦེལ་ཇམ། ཇར་མ་ནི། ཨ་ནི་ཨི་ཊ་ལི། འོ་དེ་འདྲ་བྱས་ཙང་ནི་རྒྱ་གར་ནང་ད་ས་གནས་ཚང་མ་ནས་ཡོད། བྱས་ཙང་དེ་ལ་བརྟན་བཞུགས་དེ་ཧང་སང་ཡག་པོ་བྱུང་ཟེར་བ། དེ་ལ་ད་ང་ཚང་མས་ཀྱི་ང་རང་ཚོ་ཚང་མས་ཀྱི་ད་ཚོགས་པ་གསུམ་གྱི་རྒྱུན་ལས་དང་རྣམ་པ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན། རྩ་བའི་སློབ་ཟུར་ང་ཚོ་ཌལ་ཧོ་སི་ཡིན་ན་ཕལ་ཆེར་500ལྷག་ཞིག་ཡོད། ཕྱི་རྒྱལ་ཁོ་རང་ནས་ཕལ་ཆེར་110་15ཞིག་ཡོད་ས་ཡོད། འོ་དེ་འདྲ་ཟེར་ལ། ཨ་ནི་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཡིན་པ་ཡིན་ན། ད་སྤྱི་བཏང་གི་ས་གནས་ཡན་ལག་ཁག་58ཅིག་ཡོད་རེད་བ། ཨ་ནི་ད་ད་ལན་འདྲ་བོ་ཅིག་ཡིན་པ་ཡིན་ན་མང་ཆེ་ཚོང་ལ་འགྲོ་ཡས་ཀྱི་དུས་ཚོད་རེད་འདུག་བ། ད་ནང་གི་ཨ་མ་དེ་དེང་སང་འགན་མང་ང་ཅིག་བཞེས་བསྡད་དུས་ཨ་མ་མང་པོ་ཅིག་ཚོང་ལ་འགྲོ་དགོས་ཡས་དང་ཚོང་ཉོ་ཡས་དང་ད་དེ་འདྲས་ཀྱི་ཆགས་བྱས་ནས་ད་ད་ལན་ས་གནས་42སུ་འདུག་སླེབས་ཐུབ་པ་བྱུང་ཤག་ཨ་ནི་ཚོགས་མི་ཡིན་པ་ཡིན་ན་212སུ་འདུག་སླེབས་ཤག་འདི་བྱེད་དུས་སྒང་ལ་ད་གང་ཅི་ས་གནས་མང་པོ་ཅིག་གི་རྒྱུན་ལས་མང་པོ་དཔེ་སླེབས་ཤག་འདི་ཡིན་དུས་སྒང་ལ་ང་ཚོ་དབུས་ས་གཉིས་ཀྱི་ད་ལན་བརྟན་བཞུགས་འདི་ང་ཚོ་སྔས་མ་2008ལོ་ལ་རོ། ད་འདི་དཔེ་གལ་ཆེན་པོ་རེད་ཤག་2008ལོ་ལ་ད་ལྟ་བྱང་ཆུབ་ཆོས་གླིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཅིག་ཕེབས་ཡོད་རོ། ད་པཎ་གྲུབ་17དཔེ་ཡག་པོ་མཇལ་ཡས་འདུག་ཨ་ནི་ད་ང་ཚོ་གྲུབ་ཆེན་མ་གི་འདི་འདྲའི་ང་ཚོ་ད་འདི་ཚོ་ཅིག་བཞེངས་ཐུབ་པ་ཡིན་ན་ཡག་པོ་འདུག་ཨ་ནི་གྲུབ་ཆེན་མ་རྐང་ཁ་ཤས་ཅིག་ཁོང་རང་གིས་དེ་དུས་སྐབས་དེ་དུས་གསུངས་ཡོད་རེད་བ། ཨ་ནི་ཁྱེད་རང་ཚོ་ཉམས་ཞིབ་བྱེད་བྱེད་ནས་འདི་འདྲའི་ཅིག་ཡོད་པ་ཡིན་ན་ཡག་པོ་འདུག་བ་ཟེར་ལབ་ནས། ག་ཅིག་ལབ་ན་ད་འདི་ཚོ་ཁོང་གི་བཀའ་སློབ་ཕེབས་པ་གཞི་བཟུང་གི་ང་རང་ཚོ་མི་ཕལ་པ་ཅིག་གིས་བསམ་བློ་བཏང་བ་ཡིན་ན་ལོ་རྒྱུས་འདི་ཚོ་བརླག་གི་མ་རེད་བ། ཨ་ནི་རྗེས་མ་གཞོན་པ་གཞོན་པ་ལ་ཅིག་ལྟ་ས་འདྲ་བོ་ཅིག་རག་གི་རེད་བ། འདི་ཡིན་དུས་སྒང་ལ་ད་2017ནས་ཨ་ནི་དཀའ་ལས་བརྒྱབ་བྱས་ནས། ཨ་ནི་ད་ལྟ་ལྷ་བྲིས་པ་རེད། ད་ག་ནང་བཞིན་གྱི་དེབ་ཉམས་ཞིབ་བྱས་ནས་མཁོ་སྒྲུབ་བྱེད་མཁན་རེད། འདི་ནང་བཞིན་གྱི་སྦྱིན་བདག་རེད། ད་གང་ཅི་ཚང་མ་ད་ལན་དཔེ་བཀྲ་ཤིས་པོ་བྱུང་བྱས་ནས། ཨ་ནི་ད་རིང་ད་ཡ་འདི་གྲུབ་ཆེན་མ་21གི་ཐང་ག་ཅིག་དང་། ཨ་ནི་ཡང་གྲུབ་ཆེན་མ་དགུ་གི་ཐང་ག་ཅིག་བྱས། ཨ་ནི་གྲུབ་ཆེན་མ་ཆ་ཚང་གི་ཐང་ག་སྐུ་འདི་ཚོ་ལ་ཨ་ནི་འགྲེལ་བཤད་འདི་ཚོ་ཡོད་པའི་གི་དཔེ་དེབ་གསུམ་འདུག་བྱས་ནས་ཡ་སྤྱན་རས་གཟིགས་ལ་ཡ་འབུལ་ལམ་ཞུ་ཐུབ་པ་བྱུང་ཟེར་བ། ད་འདི་ཧ་ལས་པའི་གི་སྐལ་པ་བཟང་པོ་ཅིག་ཧ་ལས་པའི་སྐལ་པ་བཟང་པོ་ཅིག་འདི་འདྲ་ཅིག་ཡིན། བོད་ནས་བྱས་ནས་ཨ་ནི་ ད་ལྟ་བཙན་བྱོལ་ནང་ལ་བོད་ཀྱི་བུད་མེད་ལྷན་ཚོགས་ཐོག་མར་སླར་གསོ་ཞུ་དུས་ཁོ་རང་ནས་༸གོང་ས་མཆོག་གིས་བཀའ་གནང་བྱས་ནས་འདུག་བྱས་ནས་ཆགས་བསྡད་དུས་སྒང་ལ་ཨ་ནི་འདི་ནང་བཞིན་གྱི་བཀའ་སློབ་རབ་དང་རིམ་པ་མང་པོ་ཅིག་ཕེབས་བསྡད་ཀྱི་ཡོད་ར། འདི་ཡིན་དུས་ད་ལན་འདྲ་བོ་ཅིག་ཡིན་ན་ང་ཚོ་ཧ་ལས་པ་གི་བཀའ་དྲིན་ཆེན་པོ་ཅིག་དྲན་པའི་སྒོ་ནས་རེད་བ། འདི་ཁོང་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་ཤོག་ལབ་བྱས་ནས་ཁོང་གིས་བཀའ་རིགས་བཀའ་གནང་བ་ཡིན་ན་ང་ཚོ་བཀའ་བཞིན་ཅི་སྒྲུབ་ཞུ་ཡས་ཀྱི་དམ་བཅའ་བརྟན་པོ་འདུག་བྱས་ནས་ང་ཚོ་དབུས་ས་གཉིས་ཁ་སང་འཛོམས་བྱས་ནས་འདུག་བྱས་ནས་བཞག་ཡོད་ལབ་ནས་ཞུ་ཡས་ཡིན། མགོན་པོ་ཚེ་དཔག་མེད་ཀྱི་དྭངས་མ་བཅུད་འདྲེན་གྱི་སྒོ་ནས་འདིའི་ཐོག་ནས་ང་ཚོ་ཕུལ། ད་སྔོན་མ་ང་ཚོ་སྒྲོལ་དཀར་དང་པོ་ང་ཚོ་གྲོས་བསྡུར་བྱེད་དུས་སྒྲོལ་དཀར་ཕུལ་ཡས་བྱས་རེད། སྒྲོལ་དཀར་གྱི་ཚེ་སྒྲུབ། སྒྲོལ་དཀར་ཡིད་བཞིན་འཁོར་ལོ་ཡོད་བ་འདི་ཕུལ་ཡས་བྱས་རེད། རྗེས་ནས་དེ་ནས་ཡང་ང་ཚོ་ཡར་མར་གྲོས་བསྡུར་ཚོགས་པ་གསུམ་ཡོད་རེད་བ། གྲོས་བསྡུར་ཡར་མར་བྱས་བྱས་ནས་རྗེས་ནས་ང་ཚོ་ག་ལབ་དགོས་རེད། གནས་ཆུང་ལ་སྐུ་གསོལ་ཅིག་ཞུས་ཡིན་པ། ག་ཅིག་ཞབས་བརྟན་མང་པོ་ཅིག་ང་ཚོ་སྒྲུབ་དགོས་ཀྱི་ཡོད་རེད་བ། ཨ་ནི་འདི་ཞུས་དུས་སྒང་ལ་ཨ་ནི་ད་ལྟ་ཚེ་དཔག་མེད་ཀྱི་དྭངས་མ་བཅུད་འདྲེན་འདི་འདུག་བྱས་ནས་འཁེལ་སོང་བ། འདི་ཡིན་དུས་འདི་གི་ཐོག་ལ་ཨ་ནི་གཟུངས་སྔགས་བསག་ཡས་རེད། སྲོག་བླུ་བཏང་ཡས་རེད། ཨ་ནི་ག་རེ་ཡིན་པ་ཡིན་ན་ད་ལས་དོན་ཆ་ཚང་སྒྲུབ་བྱས་ནས་སྒྲུབ་ཐོ་ཆ་ཚང་ཡ་འབུལ་ལམ་ཞུ་ཐུབ་པ་བྱུང་སོང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། ངའི་མིང་ལ་ཡ་ར་སྟོད་དགེ་བཤེས་ཟླ་བ་རྒྱལ་མཚན་ཟེར་གྱི་ཡོད། དེ་རིང་དེ་ང་ཚོ་བརྟན་བཞུགས་ཚོགས་པ་གསུམ་གྱི་བརྟན་བཞུགས་ཤིག་ཕུལ་དགོས་རེད། ད་བརྟན་བཞུགས་དེ་ཚོགས་པ་གསུམ་དེ་བོད་ཀྱི་བུད་མེད་ལྷན་ཚོགས་བྱས། ཌལ་ཧོ་སི་སློབ་ཟུར་བྱས། ལྷ་སའི་མཐུན་གྲོགས་རྫོང་ཁག་བརྒྱད་ཟེར་ཅིག་ཡོད་རེད། འོ་དེ་ག་རེད། ད་རྒྱལ་བའི་གོ་སྟོན་གྱི་བརྟན་བཞུགས་ཅིག་ཕུལ་དགོས་རེད། སྤྱིར་བཏང་ང་ཚོ་སྔོན་མ་བརྒྱ་སྟོན་སྐབས་ལ་ཡ་ལྷ་སའི་མཐུན་གྲོགས་རྫོང་ཁག་ཡང་ཁ་ཤས་བརྒྱད་ཅིག་ཕུལ་རེད། དེ་དུས་སྐུ་མདུན་གྱིས་ཡང་གོ་སྟོན་ལ་ཡ་དེ་འདྲ་གི་བཀའ་བཞེས་བཟང་པོ་ཕེབས། ད་དེ་རིང་ང་ཚོ་སྐལ་བ་བཟང་པོ་ཞེ་པོ་ཅིག་གི་སྒང་ལ་ཡ་དེ་རིང་སྐུ་མདུན་དགུང་ལོ་དེ་ལ་ཡ་90་ཕེབས་དུས་ཨ་ནི་ང་ཚོ་ཚོགས་པ་གསུམ་ཡ་སྔོན་མ་འདུག་སེ་ཡ་སྐུ་ཡིག་ཚང་དགའ་ལྡན་ཕོ་བྲང་ཡ་ཞུས་ནས་ཡིན་ནའི་མ་ཚོགས་པ་གསུམ་མཉམ་དུ་འཁེལ་འདུག་ག་དཔེ་མ་སྲིད་པའི་མཐུན་ལམ་ཡག་པོ་བྱས། དེ་འདྲའི་ཐོག་ལ་ང་ཚོ་ད་རེས་བཀྲ་ཤིས་དེ་ག་སོགས་རེད། དེ་བརྟན་བཞུགས་དེ་གྲ་རྒྱས་པོ་དང་དཔེ་བློ་ལ་ཚིམ་པོ་ཡག་པོ་ཞེ་པོ་ཅིག་བྱུང་སོང་། དེ་ཆོ་ག་དེ་བྱས་པ་ཡིན་ན་ཚེ་དཔག་མེད་དྭངས་མ་བཅུད་འདྲེན་སྒོ་ནས་རེད། དེ་ཡང་ང་ཚོས་ད་ག་སེ་བྱས་བྱས་མ་རེད་ཕེ། ད་ལྟ་གནས་ཆུང་སྐུ་གསོལ་ཞུས་ནས་གནས་ཆུང་གི་དེ་ནས་མར་ལུང་བསྟན་གནང་ལ་ཚེ་དཔག་མེད་དྭངས་མ་བཅུད་འདྲེན་སྒོ་ནས་ཨ་ནི་འདུག་སེ་ཆོ་ག་དེ་བྱས་ན་ཡག་པོ་འདུག་དེ་གཞིར་བཟུང་གིས་ང་ཚོ་ཚོགས་པ་གསུམ་མཉམ་དུ་རུབ་ཀྱི་ཐོག་ནས་སྒྲུབ་ཞག་ཉི་མ་ལྔ་བྱས་པ་རེད། སྒྲུབ་ཞག་ཉི་མ་ལྔ་བྱས་ཚེ་འདས་བྱས། ད་རེས་དེ་དངོས་སུ་ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་མཆོག་དེ་ཞབས་སོར་ཆིབས་བསྒྱུར་བསྐྱངས་ནས་དཔེ་ཐུགས་དགྱེས་ཚོར་ཆེན་པོ་བསྐྱངས་ནས་སྐུ་གསུང་དཔེ་དེ་དངོས་གནས་སྐུ་ཁམས་ཕར་བདེ་པོའི་ངང་ནས་ཨ་ནི་མི་མང་ཚང་མ་དཔེ་དེ་དགའ་དགའ་སྤྲོ་པོ་བྱས་བྱས་དེར་བརྟན་བཞུགས་དཔེ་མ་སྲིད་ཀྱི་ཡག་པོ་ཞིག་བྱུང་སོང་། ད་འདི་ལྷ་སའི་མཐུན་གྲོགས་རྫོང་ཁག་བརྒྱད་ཟེར་དེ་ཚོ་གསལ་པོ་ཞུ་ཡ་ཅིག་ལ་ང་ཚོ་ལྷ་ས་རབ་བྱས་ནས་དཀྱིལ་དེ་བྱས་འདིའི་ཉེ་འཁོར་ཉེ་འདབས་སུ་ཟེར་བ། དེ་ལ་ཡང་རྫོང་ཁག་བརྒྱད་ཆགས་བསྡད་ཡོད་རེད། རྫོང་ཁག་བརྒྱད་དེ་བོད་རྒྱལ་ས་ལྷ་ས་བྱས། དེ་ནས་སྟོད་ལུང་རྫོང་། ཆུ་ཤུར་རྫོང་། འདམ་གཞུང་རྫོང་། སྙེ་མོ་རྫོང་། སྟག་རྩེ་རྫོང་། དེ་ནས་མལ་གྲོ་གུང་དཀར་རྫོང་། དེ་ནས་འཕན་པོ་སྐྱིད་སྡུག་འོ་དེ་ག་བྱས་བྱས་རྫོང་ཁག་བརྒྱད་བྱས་ཡོད་རེད། དེ་ནས་ང་ཚོ་མི་འཛོམས་ཡག་རབ་བྱས་ན་ང་ཚོ་སྤྱི་བཏང་དེ་ལ་ཡང་མི་400་ཙམ་ཅིག་འཛོམས་བཞག་རེད། རྫོང་ཁག་སོ་སོ་ནས། ཨ་ནི་ཁ་སང་ཡར་འདུག་ཞུ་དུས་ཨ་ནི་འགྲུལ་པ་སྐྱེལ་མཁན་དེ་མི་ང་ཚོ་དེ་ཡོད་རེད། ག་ས་རེད། ཚོགས་པ་རེ་ནས་མི་50་50་བྱས་ཚོགས་པ་གསུམ་ཡོད་རེད་བ། དེ་འདྲས་བྱས་ད་ང་ཚོ་ཚོགས་པ་གསུམ་ཐུན་མོང་གི་ད་སྐུ་གསུང་ཐུགས་རྟེན་ད་དེ་མཉམ་དུ་བྱས་ན་ད་དེར་དཔེ་མ་སྲིད་ཀྱི་དམ་ཚིག་མཐུན་པོ་དང་ཡག་པོ་ཞེ་པོ་ཅིག་བྱུང་སོང་། འོ་དེ་འདྲ་ཞུ། ད་བརྟན་བཞུགས་ཕུལ་ནས་ཚོར་བ་ག་རེ་བྱུང་ཟེར་ན་དཔེ་མ་སྲིད་ད་སོ་སོའི་རྩ་བའི་བླ་མ་དངོས་སུ་ཞལ་བཞུགས་སྐུ་གཟི་བརྗིད་ཆེན་པོའི་སྒང་ལ་ཡོང་དུས་ང་ཚོས་ད་དུས་ཆེན་སྔོན་ནས་ཡར་གསོལ་འདེབས་སྨོན་ལམ་ཞུས་ནས་ད་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཡག་ཅིག་ཞལ་བཞེས་གནང་ནས་ང་ཚོ་བརྟན་བཞུགས་ཕུལ་མཁན་གཙོ་བོ་མ་ཡིན་པ་བོད་གཞིས་བྱེས་མཉམ་འཛོམས་ཀྱི་ཆོལ་ཁ་གསུམ་མི་མང་སྤྱི་མཚུངས་ཀྱི་ད་འདུན་པས་དྲངས་པའི་རྒྱལ་བ་དོན་གྱི་བདག་པོ་སྐུ་ཚེ་ཁྲི་ཕྲག་བརྟན་སྐུ་ཚེ་ཡུན་དུ་བརྟན་ཡག་ཆེད་དུ་ཨ་ནི་ད་རྒྱལ་བ་རིན་པོ་ཆེ་གིས་འདུག་ཞལ་བཞེས་གནང་སོང་ང་། ད་དཔེ་མ་སྲིད་པའི་མི་མང་ཚང་མས་དེ་རིང་འདུན་པ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་ཟེར་ད་བརྒྱུད་ལམ་ཁག་བརྒྱུད་ནས་ད་འདུག་སེ་ག་རེ་ཟེར་རེད། འདུག་སེ་གསན་གཟིགས་གནང་ཞུ་བ་རེད་བ། བྱས་ཙང་འདི་མ་སྲིད་པའི་དཔེ་མི་མང་ཚང་མ་དགའ་སྤྲོ་སྤྲོ་སྤྲོ་བྱས་ད་དཔེ་མ་སྲིད་ཡག་པོ་བྱུང་སོང་། ད་བརྟན་བཞུགས་ཟེར་གཙོ་བོ་དེ་བླ་མའི་བཀའ་བཞིན་སྒྲུབ་པ་དེ་བཀའ་བཞིན་སྒྲུབ་པའི་མཆོད་པའི་རབ་གཉིས་ཟེར་ཙང་ཨ་ནི་བླ་མའི་བཀའ་བཞིན་སྒྲུབ་ཡ་དེ་གལ་ཆེན་པོ་སོང་ཙང་ད་ང་ཚོ་ཕྱིའི་བརྟན་བཞུགས་དང་ནང་གི་བརྟན་བཞུགས་གཉིས་ནང་ནང་གི་བརྟན་བཞུགས་དེ་དམ་ཚིག་རྡོག་རྩ་མཐུན་པོ་བྱས་འཐེན་འཁྱེར་མེད་པ་བྱས་ཡག་པོ་བྱས་བསྡད་ཡ་དེ་ང་ཚོ་དཔེ་མ་སྲིད་ཡག་པོ་ཞེ་དྲག་རེད། ང་རང་ཚོ་ངོས་ནས་ད་དུས་དང་རྣམ་པ་ཀུན་ཏུ་ད་རྒྱལ་བ་དོན་གྱི་བདག་པོའི་དགོངས་པ་གཞིར་བཟུང་བྱེད་ཚུལ་བོད་མི་རྣམས་ཚང་མ་ང་དགའ་སོ་རེད། ད་དམ་ཚིག་འོ་ཆུ་གཅིག་ཏུ་བསྒྲིལ་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་དུ་བརྟན་པ་དང་བསྟན་པ་རྒྱས་པ་དང་འགྲོ་བ་དང་ཨ་ནི་ང་ཚོའི་བོད་དོན་བདེན་མཐའ་མྱུར་དུ་གསལ་ཡག་དེ་འདྲས་ཀྱི་ད་སྨོན་ལམ་རྒྱབ་ཅིག་ད་དེ་རིང་དཔེ་མ་སྲིད་པའི་གནམ་གཤིས་རེད། གང་ཅིའི་ཐད་ནས་དུས་ཚོད་གཟའ་སྐར་འཕྲོད་སྦྱོར་སྐུའི་ལྷ་ཁང་བཅས་དཔེ་མ་སྲིད་འཛོམས་སོང་། དཔེ་མ་སྲིད་ཡག་པོ་བྱུང་སོང་། ཐུགས་རྗེ་གནང་། ངའི་མིང་འཆི་མེད་ཚེ་རིང་ཡིན། ང་ནིའུ་ཇར་སི་དང་ནིའུ་ཡོག་གི་ཨེགས་ཌལ་ཧོ་སི་གོ་སྒྲིག་ཚོགས་ཆུང་གི་ད་ཚོགས་མི་བྱས་བྱས་ང་འདི་ནས་ད་ནིའུ་ཡོག་ནས་ཨ་རི་ནས་སླེབས་ཡིན། ད་བརྟན་བཞུགས་ཕུལ་དགོས་རྒྱུ་མཚན་གསུངས་དུས་ག་ལ་ཡ། ད་དམིགས་བསལ་གྱི་ང་ཚོ་གི་འགྲེལ་བརྗོད་རྒྱག་དགོས་ཡ་ཡོད་མ་རེད་བ། བརྟན་བཞུགས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་ཡ་དང་སྐུ་ཁྲི་ལོ་ནས་ཁྲི་ལོ་བརྟན་ཡ་དང་། ཨ་ནི་ད་ལྟ་བར་དུ་ང་ཚོ་ད་བོད་མི་ཡོད་དོ་ཅོག་ང་ཚོ་དམིགས་བསལ་གྱི་ང་ཚོ་དེ་སྐྱབས་བཅོལ་ལ་འཚར་ལོངས་བྱུང་བའི་གི་ད་ང་ཚོ་སློབ་གྲྭ་ཕྲུ་གུ་ཡིན་ན་འདྲ་སུ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཐུགས་རྗེ་ཉག་ཉག་ལ་བརྟེན་ནས་ང་ཚོ་ད་ད་ལྟ་བར་དུ་ང་ཚོ་ག་རེ་ཡིན་པ་ཡིན་ནའི་ང་ཚོ་ཕྱི་རྒྱལ་ལ་ཡོད་པ་ཡིན་ན་འདྲ་ག་པར་སླེབས་ཡོད་པ་ཡིན་ན་སོ་སོ་གོ་གནས་ག་འདྲ་ཞིག་སླེབས་ཡོད་པ་ཡིན་ན་འདྲ་སློབ་གསོའི་ངོས་ནས་ག་ད་སློབ་གྲྭ་གི་གོ་སྐབས་ཐོབ་བྱས་སློབ་སྦྱོང་བྱས་གོ་སྐབས་འདི་འདྲ་ཞིག་ཐོབ་བྱས་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཉག་གཅིག་ནས་རེད། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་དུས་སྐབས་ལ་ཡ། ད་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པ་དང་ད་དུང་ཡིན་པ་ཡིན་ནའི་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་ཨ་ནི་ང་ཚོ་ད་ལྟའི་ང་ཚོ་ག་པར་ཡོད་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་བརྗེད་དུ་མི་རུང་བ་ང་ཚོ་བོད་མི་ཡིན་པ་དང་བོད་མི་རྩམ་ཟན་ཡིན་པ་དེ་ང་ཚོ་གི་ཆེད་དུ་ལ་ཡ་ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་གི་ཆེད་དུ་ང་ཚོ་བརྟན་བཞུགས་དེ་ཕུལ་བ་ཡིན་ཞུ་བ་ཡིན། སྤྱིར་བཏང་སློབ་ཟུར་མང་པོ་ཅིག་གིས་མཉམ་ཞུགས་གནང་ཡོད་རེད། ང་ཚོས་ཐོག་མ་ནས་གོ་སྒྲིག་བྱེད་དུས་ནས་ད་ཌལ་ཧོ་སི་ནས་ཐོན་པའི་གི་ཌལ་ཧོ་སི་གཏན་འཇགས་སློབ་གྲྭ་ནས་ཐོན་པའི་གི་སློབ་ཟུར་ཡོད་དོ་ཅོག་ཆ་ཚང་གིས་འདི་ནང་ལ་ཡང་མཉམ་ཞུགས་གནང་ཡོད་རེད། ད་དེ་རྡ་རམ་ས་ལར་བཅར་ཐུབ་དང་མ་ཐུབ་དེ་སྐབས་དེ་དུས་ཀྱི་དཔེར་ན་ད་སོ་སོ་རང་ཉིད་ཀྱི་ལས་ཀ་རེད་གང་ཅིའི་ཐད་ནས་འགའ་ཤས་བཅར་ཐུབ་མ་ཡིན་པ་ཡིན་ནའི། ད་ལན་དེ་མཉམ་ཞུགས་བྱེད་མཁན་ལ་ཡང་ང་ཚོ་ཌལ་ཧོ་སི་སློབ་ཟུར་ཁོ་རང་། 450 600་འདུག་རེད་བ། འདི་མཉམ་དུ་ལ་སློབ་ཟུར་གྱི་ནང་མི་མང་པོ་ཞིག་ཕེབས་ཡོད་རེད། ཨ་ནི་རྒྱལ་ཁབ་ད་ཆ་ཚང་ར་ནས་ད་འཛམ་གླིང་ཡོངས་ནས་ཕེབས་ཤག་ཨོ་སི་ཀྲེ་ལི་ཡ་ནས་ཕེབས་ཡོད་རེད། ཡུ་རོབ་རྒྱལ་ཁབ་ཚང་མ་ནས་ཕེབས་ཡོད་རེད། ཨ་རི་རྒྱལ་ཁབ་ཚང་མ་ནས་ཕེབས་ཤག་ཨ་ནི་འདི་ནས་ག་ཟེར་བ་རེད་ད། ནེ་པཱལ། བལ་ཡུལ་བཅས་ཨ་ནི་འབྲུག་ནས་གཅིག་གཉིས་ཅིག་ཕེབས་ཡོད་ས་རེད། ཨ་ནི་རྒྱ་གར་ས་ཆ་ཚང་མ་ནས་ཕེབས་ཤག་བྱས་ཙང་ང་ཚོ་འཛམ་གླིང་ས་ཕྱོགས་ག་ས་ནས་ཕེབས་ཤག་ཞུ་ཡ་ཡིན། ད་དཀོན་མཆོག་འདི་ཁ་སང་ཏ་རིག་16་ཉིན་མོ་དེ་ང་ཚོ་མཇལ་ཁ་ཅིག་ཐོབ་སོང་། ད་སོ་སོ་གི་བསོད་ནམས་བསགས་སོང་། འདི་ནས་ད་བརྟན་བཞུགས་ཕུལ་ཚར་བ་བཅས་ལ་ཡ་གཅིག་གི་ད་སྤྱིར་བཏང་གི་རྡ་རམ་ས་སླེབས་པ་ཙམ་གྱིས་ང་ཚོ་དཔེ་སྐྱིད་པོ་བྱུང་། དཀོན་མཆོག་སླེབས་པ་ཙམ་གྱིས་རྒྱལ་བ་རིན་པོ་ཆེ་དེ་ཞུ་བ་ཙམ་གྱིས་སེམས་པ་ད་ང་ཚོ་ཨ་རི་ནས་སླེབས་རེད་དེ་ཨ་རི་ནས་སླེབས་པའི་སེམས་པ་ཚང་མ་བརྗེད་བྱས་རེད་བ། སོ་སོ་དཀོན་མཆོག་རྡ་རམ་ས་ལ་དཔེ་སྐྱིད་པོ་བྱུང་། འཚོ་བ་དཔེ་སྐྱིད་པོ་འདུག་ཡིན་མིན་ད་ལན་བརྟན་བཞུགས་ཕུལ་བྱས་ཨ་ཙི་ད་གཅིག་གི་བསོད་ནམས་བསགས་སོང་། སོ་སོ་ད་ལྟ་བར་དུ་བཀའ་དྲིན་རྗེས་དྲན་ཅིག་གས་མ་ཞུ་མ་ཐུབ་ནས་ང་སྐྱབས་མགོན་རིན་པོ་ཆེ་མཇལ་བྱས་ཨ་ནི་ང་ཚོ་དཔེ་སྐྱིད་པོ་བྱུང་། ག་ན་ང་ཚོའི་འཚོ་བ་འདི་ནང་གི་འཚོ་བ་འདི་མར་ཕྱི་ལོགས་སྟོན་མ་ཐུབ་པའི་གི་ད་ང་ཚོ་སློབ་གསོ་པུ་ད་ང་ཚོའི་གྲོགས་པོ་ད་གྲོགས་པོ་མང་པོ་ཅིག་ལོ་40 30་ནས་ཐུག་འཕྲད་བྱུང་རེད་བ། དཔེ་འདྲ་ཅིག་ད་གང་ཟེར་བ་ད་ཚང་མའི་ངོས་ནས་སོ་སོ་འཚོ་བ་ག་འདྲས་སུ་གཅིག་གཅིག་ལ་ཞུ་དུས་ག་ལ་ལམ་སང་ཉེས་པ་འགྲིམ་འགྲོ་ཡ་མིག་ཆུ་ཤོར་འགྲོ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་ད་ལན་དེ་རིང་མཇལ་དུས་ག་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཐང་ཞེ་དྲག་གི་འདི་འདུག་ཐང་པོ་འདུག་ཨ་ནི་ང་ཚོ་དཔེ་དགའ་བོ་བྱུང་། དཔེ་འདྲ་ཧོན་ཐོར་ཡ་དགའ་བོ་བྱུང་། ད་ང་ཚོའི་སློབ་གྲྭའི་སྐད་ལ་ཧོན་ཐོར་ཡ་ཟེར་གི་རེད། ཧོན་ཐོར་ཡ་དགའ་བོ་བྱུང་། སློབ་གསོའི་ངོས་ནས་བརྟན་བཞུགས་རང་ཕུལ་ཡ་དེ་ཐེངས་དང་པོ་ཆགས་ཀྱི་ཡོད་རེད། སྔོན་མ་ཌལ་ཧོ་སི་སློབ་གྲྭ་རང་ལོ་ངོ་50་འཁོར་བའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཌལ་ཧོ་སི་ལ་ཕེབས་དུས་ག་ལ་ཅིག་སློབ་ཟུར་གྱི་མཇལ་ཁ་ཅིག་ཞུས་ཡོད་རེད། དེ་ནས་ད་ཌལ་ཧོ་སི་ད་སློབ་གྲྭ་དེ་ང་རང་ཚོ་བོད་མི་ཉུང་དྲགས་ཚོ་ད་སློབ་གྲྭ་དེ་གནས་ལ་མ་ལེན་ར་རེད། དེ་ཡིན་པ་ཡིན་ནའི་ད་སློབ་གྲྭ་ཟུར་པ་ཚང་མ་གི་ད་ལྟའི་ག་ཟེར་ད་དཔེ་འདྲ་ཅིག་ད་གཅིག་གི་ད་ལྟའི་འཚོ་བ་དེ་སློབ་གྲྭ་ལ་ཡོད་བསམ་པའི་ཚོར་བ་དང་། ད་ལྟ་ང་ཚོ་བརྟན་བཞུགས་ཚར་བྱས་སང་ཉིན་ག་ཟེར་ཏ་རིག་19་ཉིན་མོ་འདི་ལ་ང་ཚོ་སློབ་ཟུར་ཚང་མ་མཉམ་དུ་འཛོམས་བྱས་ཡང་ང་ཚོ་སྐྱབས་རྗེ་ང་རང་ཚོའི་སློབ་སྤྱི་ཐོག་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡང་ང་ཚོ་གི་ད་ཐུགས་རྗེ་གི་བཀའ་དྲིན་རྗེས་དྲན་ཅིག་ཞུ་ཡས་ཀྱི་དང་། ཨ་ནི་ང་ཚོ་ཕ་གའི་བོད་གཞུང་ཟློས་གར་གྱི་ཚོགས་ཁང་ནང་ལ་འཛུགས་མཉམ་འཛོམས་ཞུ་ཡས་ཀྱི་ང་ཚོ་དུས་ཚོད་ཅིག་རེད། འདི་ནས་ད་ང་ཚོ་སློབ་གྲྭ་ཕྲུ་གུ་ཆ་ཚང་ཅིག་ཡང་ཕ་གའི་སློབ་གྲྭ་ལ་བཅར་ཡས་ཀྱི་ཚང་མ་ཕ་གའི་ཕྱིན་བྱས་ཡང་ཕ་གའི་ལ་སོ་སོའི་སློབ་གྲྭ་དེ་ད་ཉམས་ད་ག་ཟེར་ད་བསྐྱར་དུ་ནས་དྲན་གསོའི་ཆེད་དུ་ཕར་བཅར་གྱི་ཡོད། ཚང་མ་ང་ཚོ་གཟིགས་ཞུ་ཡས་ཡིན། ང་ད་སྤྱིར་བཏང་དེ་ངའི་མིང་ལ་ཆོས་སྐྱབས་ཟེར་ལབ་ཀྱི་ཡོད་རེད་པ། སྔོན་མ་ང་དེ་ད་ལྟ་དེ་རྡ་རམ་ས་ལ་ཡིན། རྡ་རམ་ས་ལ་བྱས་སྔོན་མ་ང་ད་ལྟ་ང་ཚོ་བོད་ཁྱིམ་ཐོག་ཁ་ཡོད་པ། བོད་ཁྱིམ་ཐོག་ཁའི་དགེ་རྒན་ལོ་25་བྱས། ཨ་ནི་ད་ལྟ་རྒས་ཡོལ་བྱས་རྗེས་ད་ད་ལྟ་རྡ་རམ་ས་ལ་བསྡད་དེ། ཨ་ནི་བརྟན་བཞུགས་ད་ང་རང་ད་མ་རེད། ངའི་རོགས་པ་དེ་འདི་རེད། ལྷ་ས་རེད་པ། ལྷ་ས་བྱས་བྱས་ཨ་ནི་ཁོང་ཚོ་ལ་ལྷ་ས་ཚོགས་ཁང་ག་རེ་གུ་རེད་ཟེར་བ། ཁོང་ཚོས་འདི་བྱས་བྱས་ཨ་ནི་ང་མཉམ་དུ་འདུག་བསྡད་བྱས་ཡིན་ནའང་། ཨ་ནི་འཚོ་བ་ག་འདྲ་བྱུང་། བརྟན་བཞུགས་ཕུལ་བ་དང་། བརྟན་བཞུགས་ད་འཚོ་བ་ད་ཕྱི་ནས་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་ད་90་ཕེབས་ཀྱི་ཡོད་རེད་པ། དེ་འདྲའི་ཕེབས་ཡོང་དུས་ཙམ་པ། ཕྱོགས་གཅིག་ནས་དངོས་གནས་རང་ཡང་འཚོ་བ་སྐྱབས་མགོན་རིན་པོ་ཆེ་ལ་དེ་འདྲ་གི་བརྟན་བཞུགས་ཀྱི་ཕུལ་ཡས་ཀྱི་གོ་སྐབས་དེ་འདྲའི་རག་ཚོད་དུ་དཔེ་མི་སྲིད་ཀྱི་ང་ཚོ་ད་བརྟན་བཞུགས་ག་རེ་ཟེར་རེད། སྦྱིན་བདག་གཙོ་བོ་གཙོས་པའི་ཁོ་ཚོས་གཙོས་པའི་ང་ཚོ་མང་ཚོགས་ཁོ་རང་དམིགས་བསལ་གྱིས་ང་ཚོ་རྡ་རམ་ས་ལ་དེ་ང་ཚོ་དཔེ་མི་སྲིད་ཀྱི་བསོད་ནམས་ཅན་རེད་བསམ་དྲན་འདུག་རེད་པ། ཨ་ནི་ཡང་ཕྱོགས་གཅིག་ཨིན་འདྲས་བྱེད་དུས་ཙམ་པ་དངོས་གནས་དགའ་དགོས་ཨིན་འདྲས་རེད་འདུག་ཡང་ཕྱོགས་གཅིག་ནས་བསམ་བློ་བཏང་ཡོང་དུས་ ད་སྐྱབས་མགོན་རིན་པོ་ཆེ་དགུང་ལོའི་གི་བབ་དང་ཨ་ནི་དམིགས་བསལ་ཉེ་ཆར་ད་ལྟ་ཨ་རི་ལ་ད་ཞབས་པད་གཤག་བཅོས་གནང་བ་འདི་བྱས་ནས་ཨ་ནི་ཅིག་གི་ཕར་ཚུར་ཕེབས་ཡག་གི་སྐུ་ངལ་དེ་འདྲ་བྱས་ཡོད་དུས་ཡང་ཏོག་སེམས་པ་མ་སྐྱིད་པ་བཟོ་བ་རེད། ད་ལྟའི་སེམས་ལ་སེམས་ཁྲལ་འདྲ་པོ་དེ་འདྲས་ཡོང་འདུག་སྣང་། སྤྱིར་བཏང་དཔེ་མི་སྲིད་ཀྱི་སྐལ་བ་བཟང་པོ་དཔེ་ད་སྐྱབས་མགོན་རིན་པོ་ཆེ་རྒྱུན་དུ་ནས་ཞལ་བཞེས་གནང་བྱས་ཨ་ལས་དགུང་ལོ་ད་113་གསུང་གི་རེད། 110་ལྷག་ལྷག་ཅིག་བཞུགས་ཡས་ཀྱི་ཞལ་བཞེས་སྐྱབས་མགོན་འདི་གནང་ཡོད་རེད་བ། འོ་འདི་གི་དཔེ་མི་སྲིད་ཀྱི་དགའ་པོ་རེད་ཤག་ཨ་ནི་རྐང་རྗེས་རྒྱལ་བ་རིན་པོ་ཆེ་རྟག་པར་གསུང་རྩོམ་ནང་བཞིན་རེད། ད་ཀྱང་བླ་མ་པའི་སྐུ་ཚེ་བརྟན་མ་བརྟན་དེ་བརྟན་བཞུགས་བྱེད་དགོས་མ་རེད། གཙོ་བོ་བླ་མས་གསུངས་པའི་གི་ད་ཅི་གསུང་བཀའ་སྒྲུབ་བྱེད་ཡ་དེ་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་བ་ཡིན་ན། ད་ང་ཚོ་ཐ་མལ་པ་ཅིག་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ད་སེམས་པ་བཟང་པོ་བྱེད་གསུང་གི་ཡོད་རེད་བ། ཆོས་ཀྱི་གནད་འགག་ཞེ་དྲག་མ་བྱས་ནས་སེམས་པ་བཟང་པོ་བྱས་ཏེ་ཨ་ནི་དཔེ་མི་སྲིད་ཀྱི་གལ་ཆེན་པོ་དེ་འདྲ་བྱུང་ན་ཨ་ནི་ད་བླ་མའི་བཀའ་བཞིན་སྒྲུབ་ཟེར་དུས་ད་མཆོད་པའི་ནང་ནས་མཆོག་ཏུ་གྱུར་པ་དེ་ཆོས་ཀྱི་ཆ་ན་བཀའ་བཞིན་སྒྲུབ་པའི་མཆོད་པ་ཟེར་བརྩི་གི་འདུག་བ། འོ་དེ་འདྲ་དེ་ཞུ་ཡིན་ནང་། ངའི་མིང་ལ་ཉི་མ་སྲིད་ཅུས། ང་སྦེལ་ཀོབ་ནས་ཡོང་ཡིན་ར། ཨ་ནི་ད་རིང་རྒྱལ་བ་རིན་པོ་ཆེ་ཁོང་ལ་བརྟན་བཞུགས་ཕུལ་ཡ། བུད་མེད་ལྷན་ཚོགས་ཀྱི་བརྟན་བཞུགས་ཐེངས་མ་གཉིས་པ་དེ་ལ་བཅར་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་མཇལ་དུས་ཨ་ནི་དཔེ་སེམས་པ་དགའ་བོ་བྱུང་། ཨ་ནི་ཁ་སང་སྔོན་ལ་རྒྱལ་བ་རིན་པོ་ཆེ་ཊི་ཝི་ནང་མཇལ་དུས་ག་ལ་ཨ་ནི་ཏིས་སེམས་པ་ལ་སེམས་འཚབ་སླེབས་སོང་ར། ཨ་ནི་ད་བརྟན་བཞུགས་དེ་ཨ་ནི་ཕར་འགྱངས་རོགས་བྱེད་ན་བསམ་བྱུང་ར། ཡིན་ནའི་ད་བརྟན་བཞུགས་ཡོད་གསུང་དུས་ག་ལ་དེ་བཅར་ཡིན། ཡིན་ནའི་ད་རིང་ཞལ་རས་མཇལ་དུས་ག་ལ་ཨ་ནི་དཔེ་མི་སྲིད་དགའ་བོ་བྱུང་། ཨ་ནི་ཞལ་རས་དེ་སྔོན་མ་ནང་བཞིན་རེད་ཤག་ཨ་ནི་དཔེ་དགའ་བོ་བྱུང་། ངའི་མིང་ལ་ཆོས་དབྱིངས་སྒྲོལ་མ་ཡིན། ང་ས་གནས་མོན་གྷོ་ནས་ཡིན། ད་ལྟའི་སྐབས་སུ་བབས་པའི་དབུས་བུད་མེད་ལྷན་ཚོགས་ཀྱི་ཨ་ནི་ཟུང་དྲུང་གི་ཕྱག་ལས་གནང་གི་ཡོད། ཨ་ནི་ད་ལྟའི་ང་ཚོ་བརྟན་བཞུགས་ཀྱི་གོ་སྐབས་འདི་ཨ་ནི་ད་རེས་ང་རང་འདྲ་བོ་བྱས་ན་ཨ་ནི་ཚར་གཉིས་པ་འདི་ཡིན། ཨ་ནི་ཧང་སང་ཡང་དགའ་བསུ་ཆེན་པོ་བྱུང་སོང་། ཨ་ནི་གོང་ས་མཆོག་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། मेरा हस्बैंड डलहौजी का मेंबर है। हम लोग फर्स्ट टाइम यहाँ पे आया है और लाइफ में फर्स्ट टाइम तेंजू फुलसी किया, इसमें हम लोग बहुत खुशी है। और जब दलाई लामा को फर्स्ट टाइम देखा, बहुत खुशी हो गया। अभी फिर बाद में एक बार फिर दर्शन करने का इच्छा है, और कब मिलेगा मालूम नहीं। མཚན་ག་རེ་ཡིན་པས། བསོད་ནམས་འཇིག་རྟེན་ཞུ་ཡིན། ཨ་ནི་ག་ནས་ཡིན་ན། ཨ་ནི་ང་ད་ལྟ་བསྡད་ས་དེ་ཨོ་སི་ཀྲོ་ལི་ཡ་བསྡད་ཡོད། སྐྱེས་ཡུལ་ལྷ་ས་ཡིན། ལགས་སོ་ལགས་སོ། ཨ་ནི་ད་རིང་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བསྟར་འབུལ་ཞུ་ཡ་གོ་སྐབས་རག་རེད། ཨ་ནི་ཚོར་བ་ག་འདྲ་བྱུང་སོང་། ད་ང་སྔོན་མ་དགའ་སྟོན་བཅར་དུས་སྐུ་མདུན་ནས་སྐུ་མདུན་ལ་ཁྱོད་ཚོ་མི་དེ་གས་དང་བཅར་ཤོག་ཨ་བཀའ་གནང་སོང་། ད་ཨ་མ་ད་ལོ་ཆེན་པོ་སོང་ཙང་བཅར་ཡ་ཡོང་མ་རེད་བསམ། བཅར་ཡ་བྱུང་། ད་དཔེར་ན་སེར་བཅར་ཐུབ་པ་ཁོ་ར་དགའ་བོ་ཞེ་དྲག་བྱུང་། ད་ད་ལོ་སྔོན་མ་དང་མ་འདྲ་སྐུ་མདུན་ཕེབས་ན་ཚོ་སྨན་ཁང་ནང་ཆིབས་བསྒྱུར་གནང་བ་རེད་བ། ཞིབ་ཕྱིའི་སེམས་པའི་ནང་ཚོར་སྣང་མ་འདྲ་རེ་ཞིག་འདུག་ད་ང་ཚོ་ག་ཚོད་ཟེར་ན་མ་ཟེར་ནས་སངས་རྒྱས་ཁོང་གི་བཀའ་དྲིན་གྱིས་ང་ཚོ་སྐྱོང་ཞུ་བ་རེད་བ། དེ་བྱས་དེ་བྱས་ན། ཡ་དེ་བྱས་ན། པཱ་ལགས་ཀྱི་མཚན་ག་རེ། འདི་སྐལ་བཟང་ཕུན་ཚོགས་རེད། ཨ་རེད། ད་ལོ་དགུང་ལོ་ག་ཚོད་ཡིན་ན། དགུང་ལོ་89། ཨོ། ག་ནས་རེད། ལ། པཱ་ལགས་ག་ནས་ཕེབས་ཡིན་པ། ད་ལུང་པ་ད་ཡོན་ཆོས་ཏང་ག་ཟེར་དེ་འདྲ་རེད་ལུང་པ། ད་དེ་ནས་རྒྱལ་བ་རིན་པོ་ཆེ་ཚུར་རྒྱ་གར་ལ་ཕར་ཕེབས་པའི་སྐབས་ལ་དེ་འདྲའི་སྐབས་ལ་མཉམ་དུ་མཉམ་དུ་ད་ཡོང་། དེ་ནས་རྡ་རམ་ས་ལ་རྒྱ་གར་ཞུས་བྱོན་ཚར་ན་གང་ག་བྱས། དེ་ནས་མ་སུ་རི་ལ་བུ་མོ་ཇོ་ཏི་སློབ་གྲྭ་ལ་བཏང་། དེ་མ་སུ་རི་ལ་ཆགས་ཏེ་ད་མ་སུ་རི་ལ་རྒྱལ་བ་རིན་པོ་ཆེ་མ་སུ་རི་འོ་མ་ལས་རྡ་རམ་ས་ལ་ཆུ་ཞིམ་པ་འདུག་ཟེར་དེ་འདྲ་བཀའ་དེ་གནང་སོང་། ད་ལྟ་དཔེ་མི་སྲིད་པའི་ད་མ་སུ་རི་ལ་ད་དཔེ་ཡ་ག་ལ་རྣམ་རྒྱལ་མཆོད་རྟེན་བཞེངས་པའི་ལ་དགོན་པ་དང་འདུག་དཔེ་མི་ཞབས་ཕྱི་ཞུ་ཡིན་པ་དེ་ཡིན། ད་རིང་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་བ་ར་སྐལ་བ་བཟང་པོ་ར། ད་དཔེ་སྐལ་བ་བཟང་ལ་སྐལ་བ་བཟང་། ད་དེ་ལག་པ་དགོས་ཡོད་མ་ད་དཔེ་ད་ཤི་ན་འགྱོད་པ་ཡོད་མ་ད་དཔེ་མི་སྲིད་ཡག་པོ་བྱུང་སོང་། ད་ལ་སྐྱིད་པོ་སྐྱིད་པོ་བྱུང་སོང་། དཔེ་སེམས་པ་སྐྱིད་པོ་དཔེ་རེད། ད་ནི་འདྲ་ད་ང་རང་བསོད་ནམས་བསགས་ནི་ལི་བ་རེད་བསམ་ནི་ཡིན། རེད་པས་ཁོ་ཡོད་མ་རེད་པ། ལགས་སོ་ལགས་སོ། ལགས་ཐུགས་རྗེ་གནང་། པཱ་ལགས་ཐུགས་རྗེ་གནང་། ལགས་སོ།